འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཡུ་རོབ་རྒྱལ་ཁབ་ནང་ལོགས་ད་ཆེས་བདེ་འཇགས་ཚ་ཤོས་ཡིན་པའི་གི་ད་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་བསྡད་པ་འདི་ནང་ལོགས་ལ་ལྐོག་གསོད་དོན་རྐྱེན་གྱི་འབར་གས་དེ་འདྲ་བྱུང་བའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་30་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ཡུ་རོབ་ཀྱི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ད་དམིགས་བསལ་གྱི་མི་བསད་ལྐོག་གསོད་ཀྱི་དོན་རྐྱེན་གྱི་འབར་གས་དེ་འདྲ་བྱུང་བ་ཟེར་གྱི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་རྒྱལ་ཁབ་འདི་འདྲ་ཡིན་ན་ད་རང་བཙན་གྱི་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་བཤད་སྲོལ་བྱས་པ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ཨ་ནི་རང་བཙན་གྱི་རྒྱལ་ཁབ་བདག་དབང་ཡོད་མཁན་གྱི་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཨ་ནི་ཆུང་ཤོས་གཉིས་པ་དེ་ཡིན་པ་ཟེར་གྱི་རེད་བ། དེ་འདྲ་ཅིག་བཤད་བསྡད་ཤག་ད་ཆུང་ཤོས་དང་པོ་ཡིན་ན་ད་ལྟ་ཨི་ཊ་ལི་གི་ནང་ལོགས་ལ་ཡོད་པའི་གི་Vatican City ལབ་ཡ་ཅིག་ཡོད་རེད་བ། ད་དེའི་རྩི་ནོ་ལ་མ་རེད། ད་དེའི་གི་རྗེས་ལ་ཨ་ནི་རང་བཙན་གྱི་རྒྱལ་ཁབ་ཆུང་ཤོས་ཡིན་པ་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་ཆི་ཟེར་གི་རེད་ཅིག་རང་བཙན་གྱི་རྒྱལ་ཁབ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ཆེས་བདེ་འཇགས་ཆེ་ཤོས་དང་། དེ་ནས་དཔལ་འབྱོར་གྱི་མངའ་ཐང་ཆེ་ཤོས་ཀྱི་ཨ་ནི་ཅིག་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་བདེ་འཇགས་ཚ་ཤོས་ལ་ངོས་འཛིན་བྱེད་པའི་གི་རྒྱལ་ཁབ་འདི་འདྲ་ཅིག་ནང་ལོགས་ལ་ཨ་ནི་ད་རེས་ལྐོག་གསོད་དོན་རྐྱེན་གྱི་ཆི་ཟེར་གི་རེད་འབར་གས་དེ་འདྲ་བྱུང་རྒྱུ་ཡིན་ན། དམིགས་བསལ་གྱི་ཨ་ནི་ཅིག་ཚབས་ཆེ་བའི་གི་གནད་དོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ང་ཚོ་བོད་སྐད་ནང་ལོགས་ནས་རྒྱལ་ཕྲན་ལབ་ན་ད་ཕལ་ཆེར་དེ་འདྲ་ཅིག་ལབ་གི་འདུག་བསམ་ཞིག་ད་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་དུས་Principality ལབ་ནས་འདི་འདྲ་ལབ་གི་འདུག་ཡང་མིན་ན་འགའ་རེ་ལབ་བསྡད་པའི་གནའ་བོའི་ནུབ་གྷི་རི་སི་གི་བེད་སྤྱོད་གཏོང་བསྡད་པའི་གི་City State ལབ་ཡ་དེ། ད་City State ལབ་དུས་ཙམ་པ་ཨ་ནི་གནའ་སྔ་མོ་ད་རྒྱལ་ཕྲན་རྒྱལ་ཕྲན་དེ་འདྲ་ཡོད་པ་ལ་བཤད་ནི་རེད་མི་རེད། གནའ་སྔ་མོ་ནུབ་གྷི་རི་སི་ནང་རྒྱལ་ཕྲན་དེ་འདྲ་རེད། སྟོང་ཕྲག་མང་པོ་ཡོད་བསྡད་དེ་དེ་ཚོ་ལ་ཨ་ནི་བེད་སྤྱོད་གཏོང་རྒྱུ་དེ་རྒྱལ་ཕྲན་རེ་རེ་ལ་City State ལབ་ནས་བཤད་ནི་རེད། ད་དེ་ང་ཚོ་བོད་སྐད་ནང་ལོགས་ནས་བསྒྱུར་དུས་དེ། ད་བོད་ནང་ལོགས་ནས་མང་པོ་ཅིག་གིས་བཀོལ་སྤྱོད་བྱེད་རྒྱུ་དེ་ནི་འདི་ལབ་བསྡད་ཀྱི་མི་འདུག City State ལབ་རྒྱུ་དེ་ལ་མཁར་གྲོང་རྒྱལ་ཁབ་འདྲ་ཟེར་ནས། ད་གང་ལྟར་དེ་འདྲའི་གི་ཨ་ནི་ཅིག་ད་ལྟ་རང་བཙན་གྱི་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་དེ་བཤད་བསྡད་པ་དེ་འདྲ་ཞིག་རེད་དེ་ཤག་ད་རྒྱལ་ཁབ་འདི་གི་མིང་འདྲ་ག་རེ་རེད་འདུག་ཟེར་དུས་ཙམ་པ་རྒྱལ་ཁབ་དེ་གི་མིང་འདྲ་ཡིན་ན་ཨ་ནི་མོ་ན་ཁོ་ལབ་ནས་འདི་འདྲ་ཅིག་ལབ་འདུག་དེ་དེ་ཡོད་ས་དེ་ཧྥ་རན་སི་དང་དེ་ཚོ་གི་ས་མཚམས་འབྲེལ་བསྡད་པ་དེ་ག་དེ་ནས་མར་བརྩིས་པ་ཡིན་ན་ད་ལྟ་ད་ཡུ་རོབ་ཀྱི་མར་འོག་ཏུ་ན་མཚོ་ཆེན་པོ་ཅིག་ཡོད་རེད། Mediterranean Sea ལབ་ཡ་འདི་གི་མཚོ་ངོས་ལ་ཆགས་བསྡད་པའི་གི་དམིགས་བསལ་གྱི་ད་གྲོང་ཁྱེར་ཅིག་རང་བཙན་གྱི་རྒྱལ་ཁབ་ཅིག་ཆགས་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ད་ད་རེས་ཀྱི་གནས་ཚུལ་བྱུང་རྒྱུ་དེ་འདྲ་ཡིན་ན་ཨ་ནི་མོ་ན་ཁོ་ལབ་ཡ་འདི་གི་ཨ་ནི་ཅིག་ད་སྡོད་གནས་ཆེན་པོ་དེ་འདྲ། ཁང་བརྩེགས་ཆེ་དེ་ནི་apartment building ལབ་ཡ། ད་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་འབར་གས་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད་དེ་ནང་འབར་གས་དོན་རྐྱེན་བྱུང་ནས་དེ་ཨ་ནི་གཙོ་བོ་ལྐོག་གསོད་དོན་རྐྱེན་གི་ད་ཆི་ཟེར་གི་རེད་ཅིག་དེ་འདྲ་གི་གནས་ཚུལ་ཡིན་པ་ལ་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ད་འོ་ན་ལྐོག་གསོད་དོན་རྐྱེན་ཞེས་ཀྱི་དམིགས་བསལ་གྱི་ད་དོན་རྐྱེན་ཡིན་པ་ཡིན་ན་དེ་ནི་ལྐོག་གསོད་གཏོང་རྒྱུ་དེ་སུ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལྐོག་གསོད་གཏོང་རྒྱུ་གི་ད་དོན་རྐྱེན་འདི་འདྲ་ཡིན་ན་གཙོ་བོ་དེ་ནི་ད་རེས་ཀྱི་ལྐོག་གསོད་གཏོང་ཡ་གི་མི་དེ་སུ་རེད་ཟེར་ཙམ་པ་མི་དེ་འདྲ་ཡིན་ན་ད་ཧ་ཅང་གི་ཤུགས་དྲག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཁོ་གི་ཐོག་ལ་ད་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། ཨ་ནི་ཁོ་རང་གི་མིང་ལ་འདི་ལབ་འདུག་ཝ་རི་ཡམ་ཝེ་མོ་ལེབ་ལབ་ནས་དེ་འདྲ་ཅིག་ལོ་58ཡིན་པ་བཤད་འདུག་དེ་ཁོ་གི་མི་ཁུངས་དེ་འདྲ་ཡིན་ན་ཡུ་ཁྲེན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་ཁོ་ཡིན་ན་ཨ་ནི་ཅིག་ཤུགས་དྲག་ཆེན་པོ་ཐེམ་པོ་གི་བདག་པོ་ཟེར་གི་རེད་བ། བི་ལི་ནེ་ཡར་ལབ་ནས་དེ་འདྲ་ཡིན་པའི་ཅིག་བཤད་དེ་ཤག་དེ་ནས་ད་ར་ཤི་ཡ་གི་དམིགས་བསལ་གྱི་འདི་གི་གོང་ལ་ཡིན་ན་སོ་བེ་ཊི་ཡུ་ནི་ཡོན་ལབ་ཡ་འདི་ཡོད་ནི་མ་རེད། ད་དེ་ཨ་ནི་ཅིག་རྩ་གཏོར་སོང་བ་བཤད་ནི་རེད། ད་1990ཡང་ན་91དེ་ནང་ལ་ཡོངས་སུ་རྩ་གཏོར་ཟིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་མ་རེད། འཛམ་གླིང་གི་གྲང་དམག་དེ་ཚོ་རྗེས་ལ། དེ་ཙམ་པ་ད་དེ་འདྲའི་གི་སྐབས་སུ་ལ་ཡིན་ན་ཨ་ནི་ཅིག་ཁོ་རང་གི་ད་ལས་ཀ་མང་པོ་ཅིག་ལས་ནས། དེ་ནས་ལྷག་པར་དུ་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཌེ་ནི་པུ་རོ་ཟེར་ཡ་ཅིག་ཡོད་རེད་བ། དེ་ཁོ་རང་གི་ནང་ཡིན་པ་འདྲ་ཅིག་བཤད་གི་འདུག་ད་ཁོ་རང་བཤད་ས་འདྲ་ལབ་གི་རེད་བ། ད་དེའི་ནང་ལོགས་ལ་ཧ་ཅང་གི་ཡར་རྒྱས་ཆེན་པོ་གཏོང་མཁན་གྱི་གཙོ་བོ་མི་གཅིག་ཡིན་འདྲ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་མ་ཟད་པའི་གི་ཨ་ནི་ཁོ་གི་ཡིན་ན་1990གི་ལོ་དཀྱིལ་མ་ཚེ་དེ་འདྲའི་ནང་ལོགས་ལ་ཨ་ནི་ཨ་ལེཕ་གུ་རུབ་ཟེར་ནས་འདི་འདྲ་གི་ཁེ་ལས་ཁང་ཅིག་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཚོང་པ་ཆུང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 ་དེ་འདྲ་མང་པོ་ཞེ་པོ་ཅིག་མཉམ་གནས་མཉམ་འཛུགས་ཀྱི་ཐོག་ནས་དེ་ནས་མ་དངུལ་ཕོན་ཆེ་བཙུགས་ནས་ཁོ་རང་ཚོ་ཚོང་ལས་གཉེར་གྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཕྱི་ལོ་2020 2022་ལོ་ལ་ཨ་ནི་ཁོ་རང་ཡུ་ཁུ་རེན་ནང་ལོགས་ནས་ད་དམིགས་བསལ་གྱི་ཚོང་ལས་གཉེར་མཁན་དེ་འདྲ་ཡོད་ལེ་རེད་བ། དེ་འདྲའི་ནང་ལོགས་ནས་ད་ཤུགས་དྲག་ཆེ་ཤོས་ད་ཨ་རི་འདྲ་བརྩིས་པ་ཡིན་ན་23་སོན་པ་ལ་ཡོངས་གྲགས་ཀྱི་ངོས་འཛིན་བྱས་པའི་གི་མི་སྣ་ཅིག་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནི་ད་ཁོ་རྙོག་དྲ་འདྲ་ཅིག་དེ་ག་རེ་འདུག་ཟེར་དུས་ཙམ་པ་སྤྱི་སྟོང་མ་རེད་གོ། 2019་ལོ་ལ་ཨ་ནི་ཁོ་རང་ཡུ་ཁུ་རེན་གི་ད་ཆི་ཟེར་གི་རུག་ཅིག་མི་སེར་གི་ལག་ཁྱེར་དེ་བཞག་ནས་དེ་ནི་ད་ལྟ་སའི་པྲོ་ཟེར་ཡ་གི་སའི་པྲོ་ཕལ་ཆེར་དེ་འདྲ་ཅིག་ཡིན་བསམ་ཞིག་རྒྱལ་ཁབ་ཆུང་ཆུང་འདྲ་ཅིག་ད་དེའི་གི་ཨ་ནི་ཅིག་མི་སེར་གི་ལག་ཁྱེར་སློང་བ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་མི་སེར་གི་ལག་ཁྱེར་སློང་ནས་དེ་ནི་ཁོ་གི་རྗེས་སུ་ལས་ཨ་རག་དེ་འདྲ་མང་པོ་ཅིག་ཚོང་བརྒྱབ་ནས་ཨ་རག་དེ་ཚོང་རྒྱག་ས་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གི་ས་ཆ་2014་ལོ་ལ་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་ཟེར་ཡ་ཅིག་རེད་བ། ད་ད་ལྟ་ཁོ་གཉིས་བར་དུ་དམག་འཁྲུག་རྒྱག་ས་ནང་ལོགས་གཙོ་བོ་ད་ཆི་ཟེར་གི་རུག་ཅིག་དམག་ས་འདྲ་ཅིག་ཆགས་བསྡད་པའི་གི་དེ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ར་ཤི་ཡ་གི་བཙན་བཟུང་བྱས་པ་འདི་ནང་ལོགས་ལས་ཨ་ནི་ཅིག་ཁོ་རང་གི་ད་ཚོང་པ་གཞན་པ་དེ་འདྲ་མཉམ་དུ་འབྲེལ་བ་བྱས་ནས་ད་དེ་མཉམ་དུ་ཚོང་རྒྱག་རྒྱུ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ནི་ཁོ་སྔོན་མ་སྔ་སྟོད་ལས་ཀྱི་ཡུ་ཁུ་རེན་གྱི་ས་ཆ་ཌ་ནི་པུ་རོ་ནང་ལོགས་ལ་ཡར་རྒྱས་གཏོང་བའི་གནས་ཚུལ་ཡིན་ན། དེ་རྗེས་སུ་ཁོ་རང་གི་ད་མི་སེར་ཁོ་རང་ལག་ཁྱེར་དེ་ཚོ་ནི་གཡུག་ནས་རྒྱལ་ཁབ་གཞན་པ་ལ་འགྱུར་རྒྱུ་མ་ཟད་པའི་གི་ར་ཤི་ཡ་གི་བཙན་བཟུང་བྱས་པའི་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཚོང་པ་དེ་འདྲ་མཉམ་དུ་ལག་འབྲེལ་གྱི་ཐོག་ནས་མ་ནང་ལ་ཨ་རག་གི་ཚོང་རྒྱག་རྒྱུ་ད་གང་ལྟར་དེ་འདྲ་བྱས་ནས་འདིའི་གི་རང་བཞིན་གྱི་ར་ཤི་ཡ་གི་དཔལ་འབྱོར་གྱི་ཐོག་ལ་རོགས་པ་བྱས་ཚུལ་ད་དེ་འདྲ་ཅིག་རེད་ཡོང་དུས་དེ་ནས་ཡུ་ཁུ་རེན་གྱི་ག་ལེ་ག་ལེ་ཁོ་ལ་ངོས་འཛིན་བྱེད་རྒྱུ་དེ་རང་བཞིན་གྱི་རྒྱལ་ཚོང་བའི་གི་ད་མི་གཅིག་ལ་ངོས་འཛིན་བྱེད་རྒྱུ་གི་རྣམ་པ་ཆགས་ནས། ཨ་ནི་ཕྱི་ལོ་2023་ལོ་ལ་ཡིན་ན་ཨ་ནི་ཁོ་རང་ད་ཆི་ཟེར་གི་རུ་ཡུ་ཁུ་རེན་སྲིད་གཞུང་གི་ཡིན་ན་ཁོ་རང་ལ་ཨ་ནི་ཅི་ཆི་ཟེར་གི་རུ་ད་ཆད་པ་རྒྱབ་ནས་ཆད་པ་རྒྱབ་རྒྱུ་དེ་ད་ཁོ་རང་ཡུ་ཁུ་རེན་ནང་ལ་ཡོང་མི་ཆོག་རྒྱུ་དང་ཁོ་རང་གི་ད་རྒྱུ་དངོས་དེ་འདྲ་ཡུ་ཁུ་རེན་ནང་ལ་ཡོད་པ་ཡིན་ན་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་མ་ཟད་པའི་གི་ཨ་ནི་ཁོ་རང་ད་རུང་ཨེ་སི་ཐོ་ནི་ཡ་ལོ་ཡ་རྒྱལ་ཁབ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་དངུལ་ཁང་ཅིག་དང་འབྲེལ་བའི་གི་མི་གཞན་པ་དེ་འདྲ་མཉམ་དུ་ལས་ཨ་ནི་ཅི་ཆི་ཟེར་གི་རུ་ཅིག་དམིགས་བསལ་གི་ད་ཤུགས་ཆེན་པོ་ལས་ཀ་ལས་ཉན་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་རྗེས་ལ་ད་ལྟ་ཡུ་རོབ་གི་དམིགས་བསལ་གི་དངུལ་ཁང་ལྟེ་གནས་དེ་འདྲ་ཅིག་ཡོད་རེད་ས་རེད། European Central Bank ལོ་ཡ་འདི་གི་ཡིན་ན་ཨ་ནི་དངུལ་ཁང་འདི་ཨ་ནི་ཅི་ཆི་ཟེར་གི་རུ་ཅིག་ད་བཀག་སྡོམ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་ན་འདི་གི་ཨ་ནི་ཅི་པེ་ཤག་ཕོན་ཆེན་དེ་འདྲ་ཁྲིམས་འགལ་ཐོག་ནས་ཕར་ཚུར་གཏོང་རྒྱུ་ཟེར་གི་རེད་བ། ད་གཏོང་རྒྱུ་དེ་འདྲ་ཡིན་ན་ནག་ཚོང་རྒྱབ་རྒྱུ་དེ་ག་རེ་ཡིན་ན་དེ་འདྲ་གི་ཐོག་ནས་ངོས་འཛིན་བྱས་པའི་ཐོག་ནས་འདི་ཡི་བཀག་སྡོམ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་གི་རྒྱབ་ལོགས་ནས་ཆི་མཚོན་གི་འདུག་ཟེར་དུས་ཙམ་པ་ཁོ་གི་ཁྲིམས་འགལ་གི་ལས་ཀ་མང་པོ་ཅིག་ལས་ཚུལ་གི་གང་དང་དེ་འདྲ་གི་ཆི་ཟེར་གི་རུ་རྩོད་རྙོག་ཡོང་མཁན་གི་མི་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་མདོར་བསྡུས་པ་ཡིན་ན་ནི་ཁོ་ཡུ་ཁུ་རེན་གྱི་མི་ཁུངས་ཡིན་པ་ཡིན་ན་ཀྱང་སྔ་སྟོད་ལས་ཨ་ནི་ཡུ་ཁུ་རེན་གྱི་ད་ཅིག་ས་ཆ་ལ་འཕེལ་རྒྱས་ཆེན་པོ་གཏོང་ཡོད་མ་ཕྱིས་སུ་ལས་ཨ་ནི་ཡུ་ཁུ་རེན་གྱི་ད་མི་སེར་གྱི་ལག་ཁྱེར་དེ་ཚོ་ཨ་ནི་ཅིག་ཁོ་རང་གི་མེད་པ་བཟོས། རྒྱལ་ཁབ་གཞན་པ་གི་མི་སེར་ལག་ཁྱེར་ཆགས། དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅིག་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ནས་ཨ་ནི་ཚོང་འབྲེལ་དེ་འདྲ་བྱས་ནས་ད་ཡུ་ཁུ་རེན་གྱི་ཨ་ནི་ཅིག་ཆི་ཟེར་གི་རུ་ཅིག་ད་ཁོ་རང་ཚོ་གི་སྲིད་གཞུང་ལ་ཁ་གཏད་བཅག་པའི་གི་རྣམ་པ་དང་ར་ཤི་ཡ་ལ་རྒྱབ་སྐྱོར་བྱས་པའི་གི་རྣམ་པ་ཐོན་ནས་དེ་ཁོ་མཐའ་མ་དེ་ལ་ད་རྡོག་རྡོག་བཤད་པ་ཡིན་ན་ཕར་རྒྱལ་ཚོང་པ་གི་མི་གཅིག་གི་ཆི་ཟེར་གི་རུ་ཅིག་རྣམ་པ་འདྲ་ལས་ངོས་འཛིན་བྱས་པའི་གི་དེ་འདྲ་གི་རྙོག་དྲ་ཆེན་པོ་ཡོད་མཁན་གི་མི་གཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་དུས་ཙམ་པ་དེའི་གི་ད་འབྱུང་རྐྱེན་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ལྟ་ཞིབ་འཇུག་བརྒྱུད་རིམ་ནང་ལོགས་བལྟས་པ་ཡིན་ན་ཨ་ནི་འབར་མདེལ་དེ་འདྲ་ཅིག་ད་ལྟ་ད་ཁང་པ་དེ་གི་ནང་ལོགས་ལ་སྦས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་སྦས་ཡོང་དུས་དེ་ནི་དེ་ད་ཁ་ཅིག་གི་ཡིན་ན་རྒྱང་གཟིགས་འདྲ་ལོ་དེ་གི་མི་འདུག་རི་མོ་ཊི་ལོ་ནི་ད་དེ་འདྲ་བེད་སྤྱོད་གཏོང་གི་ཡིན་ན་རེད། ཡང་ན་སྐུད་པ་དེ་འདྲ་བཞག་པའི་གི་ག་འདྲ་ཡིན་ན་ད་གང་ལྟར་འབར་མདེལ་དེ་ནང་ལོགས་ཁང་པ་ཨེ་པར་ཊི་མེན་ཊི་ལོ་ཡ་འདི་གི་ནང་ལོགས་བཞག་ནས་དེ་ནི་དེ་འབར་གས་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་གི་མཇུག་འབྲས་ལ་ད་མི་གསུམ་རྨས་སྐྱོན་ངན་པ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ། མི་གསུམ་ནང་ལོགས་ད་ལྟ་མི་དེ་བཅས་ཨ་ནི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་གི་སྐྱེ་དམན་དེ་ནི་ཁོ་རང་གི་ཕྲུ་གུ་གཅིག་ཡོད་ས་རེད། ད་བུ་ཡིན་ན་བུ་མོ་ཡིན་ན་དེ་གསུམ་དེ་ཨ་ནི་རྨས་སྐྱོན་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་ནི་དེ་འདྲ་གི་དྲག་རྒོལ་བྱེད་མཁན་མི་དེ་འདྲ་ཡིན་ན་ད་ལྟ་ད་བརྙན་ཤེལ་དེ་འདྲ་ནང་ལོགས་ལྟ་འོང་དུས་ཨ་ནི་ངོས་འཛིན་ཐུབ་རྒྱུ་དེ་ཨ་ནི་ཁོ་རང་ད་ཧྥ་རན་སི་རྒྱལ་ཁབ་ནང་ལོགས་ལ་བྲོས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་ད་ད་ལྟ་མི་འདི་བཙན་བཟུང་བྱེད་རྒྱུ་ལ་ཨ་ནི་མོ་ན་ཁོ་ཟེར་ཡ་ད་རྒྱལ་ཁབ་ཆུང་ཆུང་རང་བཙན་རྒྱལ་ཁབ་འདི་དང་ཧྥ་རན་སི་གཉིས་ཀྱི་ཉེན་རྟོག་པ་དེ་ཚོ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཁོ་འཛིན་བཟུང་བྱེད་རྒྱུ་ལ་དམིགས་བསལ་གྱི་ད་དམ་དྲག་གཏོང་རྒྱུ་དང་ཞིབ་འཇུག་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ཅིག་དེ་ག་རེ་རེད། ད་དེ་གི་འབྱུང་རྐྱེན་ག་རེ་རེད། དེ་འབར་གས་དེ་འདྲས་གཏོང་དགོས་རེད་ཡ། དེ་ད་ད་ལྟ་ཞིབ་འཇུག་བྱས་པ་ལ་ལྟ་བ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཐད་ཀར་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ཤུགས་དྲག་གི་མི་འདི་ཨ་ནི་ལྐོག་གསོད་གཏོང་རྒྱུ་རང་གི་ད་ཅིག་དམིགས་ནས་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་རེད་འདུག་དེ་ཙམ་པ་ད་ལྐོག་གསོད་གཏོང་དགོས་ཀྱི་རྒྱབ་ལྗོངས་ག་འདྲ་རེད་ཟེར་ཙམ་པ་ད་དེ་ད་ལྟ་ཞིབ་འཇུག་གི་བརྒྱུད་རིམ་ནང་ལ་འགྲོ་གི་ཡོད་པ་ཡིན་ན་ཀྱང་མི་མང་པོ་གིས་ཚོད་དཔག་བྱེད་ཀྱི་དེ་ཅི་རེད་ཟེར་ན་ ད་དེ་ཡུ་ཀེ་རེན་གྱི་སྲིད་གཞུང་ལ། ཡང་ན་ཡུ་ཀེ་རེན་གྱི་སྲིད་གཞུང་དང་འབྲེལ་བ་ཆགས་པ། ཡང་མིན་ན་ཡུ་ཀེ་རེན་གྱི་རྒྱལ་ཁབ་ལ་ཤ་ཞེན་ཆེན་པོ་ཡོད་མཁན་གྱི་ད་མི་རིགས་ཀྱི་ལ་རྒྱ་འཛིན་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རིགས་ཀྱི་ཁོ་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་བྱུང་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་རྒྱུ་མཚན་ཅི་རེད་ཟེར་ན་ཁོ་ངས་གོང་དུ་ཞུས་པ་ནང་བཞིན་གྱི་སྔ་སྟོད་ཡིན་ན་ཡག་པོ་བྱས་ཡོད་ན་ཕྱིས་སུ་ཡུ་ཀེ་རེན་གྱི་རྦད་དེ་མི་སེར་ལག་ཁྱེར་དེ་ཚོ་གཡུགས་པ་མ་ཟད། ཨ་ནི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཀེ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཨ་ནི་ཀྱི་ཚོང་འབྲེལ་བྱས་ནས་དེ་ནི་ར་ཤི་ཡ་གི་དཔལ་འབྱོར་དང་དེ་ཚོ་ལ་ཨ་ནི་ཀྱི་ཕར་ཕན་ཐོགས་ཆེན་པོ་བྱུང་རྒྱུ་གི་གང་ལྟར་དེ་འདྲ་བྱས་ཡོང་དུས་དེའི་གི་ཐོག་ནས་ཨ་ནི་ཡུ་ཀེ་རེན་སྲིད་གཞུང་གི་ཡིན་ན་ཁོར་ཆད་པ་རྒྱག་རྒྱུ་ཙམ་མ་ཟད། མི་སེར་ནང་ལོགས་ཡིན་ན་མང་པོ་ཅིག་གིས་ཁོར་ལྟ་ཤོག་དེ་འདྲ་ཡིན་ན་འཇོམས་ནས་རང་བཞིན་གྱི་རྒྱལ་ཚོང་པ་གི་ལས་ཀ་ལས་རྒྱུ་ཟེར་གང་ལྟར་དེ་འདྲ་གི་ཆགས་ཡོད་བཤད་དེ། ད་ལྟའི་རྒྱལ་ཚོང་པ་གི་ལས་ཀ་ངོས་འཛིན་བྱས་ན་མི་འགྲིག་གི་མེད་བསྡད་པ། སོ་སོ་གི་རྒྱལ་ཁབ་ནང་ལོགས་བཙན་འཛུལ་བྱས་ཏེ་དེ་ནི་ས་ཆ་བཙན་བཟུང་བྱེད་མཁན་ད་དེ་འདྲའི་གི་ས་ཆ་གཅིག་ནང་ལོགས་ལ་ནི་ཁོ་རང་གི་ཚོང་འབྲེལ་དེ་དེ་ནང་བཙུགས་ནས་ཚོང་རྒྱབ་དེ་འདྲ་བྱས་པ་ཡིན་ན། ད་དེའི་ཁོ་གི་ཁེ་བཟང་དེ་རྒྱལ་ཁབ་ཀྱི་ཆི་ཟེར་དགོས་རེད་ཅིག་བདེ་འཇགས་དང་དེ་ནི་རྒྱལ་ཁབ་ཀྱི་ལ་རྒྱ་དང་ད་དེ་ཚོ་སྒང་ལ་འཛིན་འགྲོ་དུས་དེ་རང་བཞིན་གྱི་རྒྱལ་ཚོང་པ་གི་ཞབས་ཞུ་ཅིག་ཡིན་དུས་དེ་ལ་ངོས་འཛིན་བྱས་པའི་ཐོག་ནས་དེ་འདྲ་གི་འཁོན་འཛིན་བྱས་པའི་ཐོག་ནས་དེ་ནས་ཅིག་བྱས་ན་ཡུ་ཀེ་རེན་ལ་རྒྱལ་ཞེན་ཡོད་མཁན་གྱི་མི་སེར་དེ་འདྲ་དཀྱུས་མ་ཟེར་དགོས་རེད་པ། ཡང་མིན་ན་ཡུ་ཀེ་རེན་གྱི་ཆེས་མཐོའི་སྲིད་གཞུང་དང་འབྲེལ་བའི་གི་ཨ་ནི་ལས་བྱེད་པ་དེ་འདྲ། ད་ལས་བྱེད་པ་ཟེར་དུས་གསང་བའི་ལས་ཁུངས་ནས་ཉེན་རྟོག་ད་དེ་འདྲ་ཡོད་སྲིད་པ་རེད་པ། ད་དེ་འདྲ་ཡིན་སྲིད་པའི་གི་གནས་ཚུལ་ཅིག་འདུག་གཞན་པ་དེ་འདྲ་ཡིན་ན་ཨ་ནི་ཁོ་སྔོན་མ་ཚོང་མང་པོ་བརྒྱབ་བསྡད་དུས་ད་ཚོང་པ་འཛམ་གླིང་ནང་ལོགས་ད་ཅིག་མང་པོ་ཅིག་འདྲ་ཡིན་ན་ཨ་ནི་མི་ལ་མགོ་སྐོར་གཏོང་རྒྱུ་དང་གཡོ་སྒྱུ་འཕྲོག་ནས་ད་ཁྲམ་པ་དེ་འདྲ་བྱས་པའི་གི་ད་དཔེ་ཡག་ཤོས་དེ་ད་ལྟ་རྒྱ་ནག་ནང་ལོགས་ནས་ད་སྔོན་མ་ཅིག་ལ་ཡིན་ན་རྦད་དེ་ཕྱུག་བདག་ཆེ་ཤོས་ཀྱི་གྲས་ཅིག་ཡིན་བསྡད་པའི་གི་ཐེམ་བུ་གི་བདག་པོ་དེ་ད་ཆི་ཟེར་དགོས་རེད་ཨ་མི་རི་ཀ་གི་ཁ་སང་ཨ་ནི་ཅིག་ད་བཙོན་འཇུག་ཁྲིམས་ཐག་ལོ་30་བཅད་པའི་གི་དེ་འདྲ་ཡིན་ན་གཙོ་བོ་མི་མང་མགོ་སྐོར་གཏོང་ནས་བསླུ་བྲིད་ཀྱི་སྒོར་མོ་མང་པོ་ལྐོག་ཟ་ཧམ་ཟ་བྱས་པའི་གི་དེ་བཤད་བསྡད་མི་འདུག་དེ་ཡིན་ཙང་མ་དེ་འདྲ་གི་རིགས་འཛམ་གླིང་ནང་ཕྱུག་བདག་མང་པོ་ཅིག་ཡོད་བསྡད་དུས་ཨ་ནི་ཁོ་འདྲ་ཡིན་ན་སྔོན་མ་དངུལ་ཁང་དུ་དེ་འདྲ་ལས་ཀ་ལས་རྒྱུ་ཐོག་ནས་ཡིན་ན་རེད། ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། ཡང་རྙོག་དྲ་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་གྱི་ཡོད་བསྡད་པའི་གི་དེ་འདྲ་ཆགས་ཡོད་ས་རེད། ད་དེ་འདྲ་ཆགས་འོང་དུས་མི་མང་པོ་ལ་མགོ་སྐོར་ཐེབས། ཁོང་ཚོ་ལ་སྒོར་མོ་གི་ཐོག་ནས་དཀའ་ངལ་བཟོས་པ་ཡིན་ན་རང་བཞིན་གྱི་ང་རྒྱལ་དང་འཁོན་འཛིན་དེ་སླེབས་ཡོང་གི་ཡོད་རེད་བ། དགྲ་ཤ་ལེན་དགོས་བསམ་ཡག་གི། དེ་ཡིན་ཙང་པ་ད་དེ་འདྲའི་གི་རྙོག་དྲ་གི་ཐོག་ནས་ཨ་ནི་ཅིག་ཁོ་ལྐོག་གསོད་གཏོང་རྒྱུ་གི་གནད་དོན་བྱུང་མི་སྲིད་པ་མིན་ཚུལ། ད་དེ་གཉིས་དེར་ཡིན་ན་ད་ལྟ་ཅི་ཟེར་དགོས་རེད་ཅིག་དོགས་གཞི་གི་ཐོག་ནས་ད་ཅིག་འབྱུང་རྐྱེན་འདྲ་མ་སོང་ན་གཙོ་བོ་ཅིག་ལ་ངོས་འཛིན་བྱས་པའི་གི་གང་ལ་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་འདི་ནི་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ཡིན་ད་གནས་ས་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེ།